ཨ་ནི་ལས་ཁུངས་ནས་ད་ལྟ་ང་ཚོའི་གི་རྒྱལ་གཅེས་དཔའ་བོ་ཁོ་རང་གི་ནང་མི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཚེ་དབང་རིག་འཛིན་གྱིས་འགོ་ཁྲིད་བྱས་ནས་ད་ལྟ་དེ་ནང་མི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་མཉམ་པོ་མཇལ་འཕྲད་བྱས་ཀྱི་ལས་གཞི་ད་འདུག་ཚར་བྱས་ནས་ད་ལྟ་དེ་འདུག་ཕྱི་ལོགས་ཐོན་བསྡད་ཤག Where's that? Come on. Oh my God. ཡ་ལགས་སོ། སྐུ་ངོ་ཚོགས་གཙོ། ག་ནས་བྱུང་ཡོད་ན་ནང་ལོགས། ཡེས། གཅིག་གཉིས་གསུམ། གཅིག་གཉིས་གསུམ། མ་དེ་ལ་གོང་ས་སྐྱབས་མགོན་ཡིད་བཞིན་ཁ་པར་ཐོན་རིན་པོ་ཆེ་ལ་གུས་ཞབས་ཕུལ་བའི་ཐོག་ནས་ཨ་ནི་ད་ས་ཕྱོགས་གང་ཐད་ནས་མི་དཔེ་མང་པོ་ཞིག་ཕེབས་བསྡད་ཤག་ཚང་མ་ལ་ཞུ་བ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ད་འདིའི་ཐོག་ལ་དཔའ་བོ་རང་བཙན་བློ་དགའ་གི་ཁ་ཤས་འདི་འདི་ནས་མ་ཅིག་ཀློག་དགོས་རེད་ཟེར་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བཀའ་ཕེབས་སོང་། ཡིན་ན་ད་དེ་ལས་ཁ་ཤས་འདི་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་གསུངས་བཞག་ཁ་ཤས་འདི་ང་ཚོ་ལྟ་ཡ་ཡོད་རེད། ངས་ཡིག་ཐོག་ལ་ཀློག་ཡ་ཡོད་རེད། ཆ་ཚང་བྱས་པ་ཡིན་ཙང་དམིགས་བསལ་གྱི་ངས་འདི་རིགས་ལ་འདི་ནས་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ལ་ནས་ཨ་ནི་ད་ནངས་ཞོགས་ཀས་ལ་བོད་གཞོན་ནུ་ཚོགས་གཙོ་ཟུར་པ་སྐུ་ངོ་ཚེ་དབང་རིག་འཛིན་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ནང་མི་ད་ནངས་ཞོགས་ཀས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ཨ་ནི་དབུ་ཁྲིད་དང་ཨ་ནི་ཨེ་ཤི་ཡ་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་དབུ་ཁྲིད་རྣམ་པ་གཉིས་ད་ནངས་ཞོགས་ཀས་ལ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དང་འབྲེལ་བའི་གི་ཐོག་ལོགས་ནས་ཨ་ནི་ང་ཚོ་དེ་ཐོག་ལ་ཨ་ནི་ད་སྐད་ཆ་བཤད་ཡ་གི་ཨ་ནི་གོ་སྐབས་རག་པ་ཡིན་ཙང་དེ་ཐོག་ལ་ད་ཚོགས་ཡོད་གི་ཐོག་ལོགས་ནས་སོ་སོ་ལ་དངོས་གནས་ཀྱི་གནས་སྟངས་དེ་འདྲའི་ཅིག་གི་ཐོག་ལ་དངོས་གནས་ཀྱི་སྐྱག་དགོས་ཡ་དང་ཅི། སོ་སོ་དངོས་གནས་བློ་ཕམ་ནས་བྱུང་། གང་ཡིན་ཟེར་ན་ནི་ཤི་བའི་གི་ཡོན་ཏན་དང་ཨ་ནི་གཞན་མི་ཁ་ཤས་སུ་སྐྱེ་ཡོད་མ་རེད། དེ་ཡིན་ནའང་ད་དངོས་གནས་དེ་འདྲའི་གི་ཅིག་ཉམ་ཐག་པོ་ཅིག་གི་ཐོག་ནས་ནི་ཕྲག་ལ་བབས་པའི་ལས་འགན་ཅིག་གི་ཐོག་ལ་ནས་ལ་དེ་འདྲའི་ཅིག་གི་ཐོག་ལ་སྐད་ཆ་བཤད་པ་འགྲོ་གི་བྱེད་དུས་ཙམ་པ་ལ་བལྟས་ཚེ་ཅི་ཟེར་སྟབས་མ་བདེ་ངང་ནས་སེམས་ཕམ་པོ་ནས་བྱུང་། ཡིན་ན་ད་ལྟོ་ཡག་ཅིག་ལ་ང་ཚོ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གཙོ་བོ་བྱེད་པའི་གི་ཨ་ནི་ང་ཚོ་གི་རྒྱལ་གཅེས་དཔའ་བོ་171་དེ་མ་ཚད་གི་ད་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལས་ཚེ་སྲོག་བློས་གཏོང་བཞག་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་གི་ཨ་ནི་གནས་སྟངས་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནས་སྟངས་དེ་ཚོ་གང་གི་ཐོག་ལོགས་ནས་ཨ་ནི་ང་ཚོ་གི་ཨ་ནི་བོད་ལ་འགྲོ་བ་མིའི་གི་ཐོབ་ཐང་མེད་ས་དང་ཨ་ནི་དཀའ་ངལ་དེ་འདྲ་ཡོད་སའི་གི་ཐོག་ལོགས་ནས་ཨ་ནི་ཆ་ཚང་བ་ཅིག་དཔེ་མི་སྲིད་གི་ད་རྒན་ཚེ་དབང་རིག་འཛིན་བཀའ་དྲིན་རང་ལ་བརྟེན་ནས་གི་ཨ་ནི་ཡག་པོ་ཞིག་བཤད་རག་སོང་། དེ་འདྲ་ཡིན་ཙང་ཨ་ནི་དེའི་ཐོག་ལོགས་ལ་ཨ་ནི་ཁོ་རང་ཚོ་ངོས་ནས་ལབ་དགོས་ད་ཅིག་དམིགས་བསལ་གི་དེའི་ཐོག་ལོགས་ལ་ཁོ་རང་ཚོ་གི་ཉམས་ཞིབ་བྱེད་དང་བྱེད་བཞིན་པ་ཡིན་ཟེར། ཡིན་ན་དེའི་ཐོག་ལ་དམིགས་བསལ་གི་ད་ཁོང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་གི་དམིགས་བསལ་གི་དཀའ་ལས་བརྒྱབ་ནས་ཅིག་བྱེད་ཀྱི་ཡིན་ཟེར་འོ་དེ་འདྲ་གསུངས་སོང་། ཨ་ནི་ད་ང་རང་དངོས་གནས་སེམས་ལ་བསམ་ཡ་སྐད་ཆ་ཁ་ཤས་ཤིག་ག་རེ་ཡོད་ཟེར་དུས་ཙམ་པ་ད་ད་ལྟ་ང་ཚོ་འདི་ལ་ལྟ་བསྡད་དུས་ཙམ་པ་མི་ཚོགས་སྟོང་ཕྲག་མང་པོ་ཞིག་འདུག་ཕྱིར་འཛོམས་བསྡད་དུས་ཙམ་པ་འདི་ང་ཚོ་གི་རྒྱུན་མཐུད་ནས་ག་ཚད་ཅིག་འཛོམས་ཐུབ་ཀྱི་ཡོད་མེད་ཀྱི་ཐོག་ལ་ད་དེ་མུ་མཐུད་ནས་ལ་འགྲོ་ཐུབ་ཡ་དེ་འགན་དེ་ཨ་ནི་གཞུང་མང་གཉིས་ཀ་ལ་ཡོད་རེད་བསམ། དེ་འདྲ་ཡིན་ཙང་ཆ་ཚང་མ་གི་ཨ་ནི་སོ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 ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་བལྟས་པའི་ཐོག་ལོགས་ནས་འདི་ང་ཚོ་བོད་མི་རིགས་ཅིག་གི་ཆེད་དུ་དང་བོད་རྒྱལ་ཁབ་ཅིག་གི་ཆེད་དུ་ཡིན་པ་ཡིན་ཙང་ཆ་ཚང་ལ་ཕྲག་ལ་བབས་པའི་ལས་འགན་ཅིག་རེད་མ་གཏོགས་ཨ་ནི་གཅིག་གི་གཅིག་ལ་ཟུར་བསྡད་རྒྱུ་ན་ཨ་ནི་ཁོ་བསྡད་རྒྱུ་ན་དེ་འདྲ་ཡོད་ཀྱི་མ་རེད། དེ་ཡོད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ད་ང་རང་ལ་ག་རེ་བཤད་ཡ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་བཞག་བཞག་ཡོད་ཁ་ཤས་དེ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཐོག་ལ་གཏམ་བཤད་སྲིད་ཀྱི་གནང་བ་ཡིན་ན་ད་དེ་ཅིག་སྐྱོན་འདོགས་མ་གཏོང་བ་དང་ཐལ་བ་མ་རྒྱག་དེ་འདྲའི་བཟོ་གི་ཐོག་ལ་དཔེ་མི་སྲིད་གི་ཇི་མ་ཇི་བཞིན་བཞག་རོགས་བྱེད་ཟེར་འོ་དེ་འབོད་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཞན་པ་ཅིག་བཤད་ཡ་མི་འདུག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། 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 དེར་བཅར་བའི་བོད་ཀྱི་དབུ་ཁྲིད་རྣམ་པ་དང་ཨ་ནི་བོད་མི་རིགས་ཀྱི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཨ་ཞང་ལོ་གི་ཁ་ཆེམས་དང་འབྲེལ་བའི་སྐད་ཆ་ཁ་ཤས་ཞུ་གི་གསུངས་སོང་། འདི་ལ་དང་ཤོས་ཀྱི་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་སྐུ་ངོ་ཚེ་དབང་རིག་འཛིན་ལགས་བརྒྱུད་ནས་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བཅར་ཐུབ་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ལ་ཡང་བཅར་མ་ཟད། ཨ་ནི་ཁོང་ཚོ་ལ་ང་ཚོ་བོད་མིའི་བདེ་སྡུག་དེ་ཚང་མ་ཞུས་པ་ཡིན། དེ་ཞུས་པ་དང་སྦྲགས་ང་ཚོ་གི་ཨ་ནི་བོད་པ་གི་ད་ལྟ་དགོས་འདུན་དྲུག་ཅིག་བཏོན་ཡོད་རེད། དགོས་འདུན་དྲུག་དེ་ཚོ་སྐུ་མཁྱེན་ང་ཚོ་ལ་སྒྲུབ་ཐུབ་པ་གནང་རོགས་གནང་ཞེས་ཞུས་ཡོད། དགོས་འདུན་དེ་ཚོའི་ནང་ལ་ཡང་ཨ་ནི་དང་པོ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ལ་ཡང་ད་ལྟ་གནང་བའི་དགོས་འདུན་ད་ལྟ་1959་ལོ་དང་61 65་ལོ་གནང་རྒྱུ་དེ་ཚོ་མུ་མཐུད་ནས་ཡང་ཉམས་ཞིབ་དང་བསྐྱར་གསོ་གནང་དགོས་ཡོད་ཟེར་གཅིག་བྱས། གཉིས་པ་དེ་ཨ་ནི། གཉིས་པ་དེ་ནི་བོད་དེ་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ལ་ཡང་ནི་ངོས་འཛིན་བྱེད་དགོས་ཡོད་ཞེས་ཅིག་དང་། ནི་གསུམ་པ་དེ་ང་ཚོ་བོད་ནང་ལོགས་ལ་ཡང་ནི་བོད་ནང་ལོགས་ལ་ཡང་ད་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། དེ་བཞིན་སོ་སོ་ཡི་སྨྲ་བརྗོད་རང་དབང་འདི་ཚོ་ཚང་མ་མེད་པ་ཡིན་དུས་ཙམ་པ་འདི་ཚང་མ་ལོགས་ལ་ཡང་ཨ་ནི་རང་དབང་ལྡན་པའི་ཨ་ནི་གསར་འགོད་གསལ་བསྒྲགས་པ་ནི་བོད་ནང་ལོགས་བཏང་དགོས་ཡོད། ཨ་ནི་བོད་ནང་ལོགས་དངོས་ཡོད་གནས་ཚུལ་དེ་ཚོ་འཛམ་གླིང་རྒྱལ་སྤྱི་ལ་སྟོན་ཐུབ་བྱེད་དགོས་ཡོད་ཞེས་ཅིག་ཞུས་ཡོད་རེད། དེ་བཞིན་དུ་ཨ་ནི་ད་ལྟ་རྒྱ་ནག་གིས་བཟོས་པའི་མི་རིགས་མཐུན་སྒྲིལ་དང་འཆམ་མཐུན་གྱི་ག་རེ་ཁྲིམས་ཅིག་ཡོད་རེད་བ། ཁྲིམས་འདི་སྒང་ལ་ཞུས་ཡོད་རེད། ང་ཚོ་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ཡ་དེ་ཁ་བྲལ་ཅིག་རྒྱ་གར་ལ་ཡ་དེ་ང་ཚོ་བོད་ཀྱི་ང་ཚོ་གི་བོད་ཀྱི་ངོ་བོ་དང་ཆོས་ལུགས་དེ་བཞིན་རང་དབང་དེ་ཚོ་མེད་པའི་རྐྱེན་གྱིས་ང་ཚོ་ཕྱི་རྒྱལ་ལ་སླེབས་ནས་སློབ་སྦྱོང་བྱས། དེ་ཚོ་ཉམས་གསོ་བྱ་ཆེད་སླེབས་རེད། ཡིན་ནའི་ད་ལྟ་རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཏན་འཇགས་སློབ་གྲྭ་དེ་འདྲ་ཚོ་ནས་བོད་པ་ཕྲུ་གུ་ཚང་མ་ད་བཙན་དབང་ཐོག་ནས་ཁ་བྲལ་བཏང་རྗེས་བོད་ཀྱི་སྐད་དང་རིག་གཞུང་མེད་པ་བཟོ་ཡ་ཐབས་ཤེས་གཏང་དགོས་རེད། དེ་ཚོ་བ་ལ་ཨ་ནི་ཁོ་ཚོ་གི་ཁྲིམས་ལུགས་དེ་ཨ་ནི་རྩིས་མེད་གཏང་དགོས་ཡོད་ཞེས་ལ་ཞུས་ཡོད་རེད། དེ་བཞིན་ཨ་ནི་ཨ་ཞང་བློ་དགའ་ཁོ་རང་གིས་རང་ལུས་མེར་སྲེག་བཏང་སའི་ས་ཆ་དེ་ལ་ཡང་ད་ལྟ་བར་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་དོན་དང་ལྡན་པའི་ངང་ནས་སྐད་ཆ་བཤད་ཅེས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་ཡང་སྐུ་ཚབ་ཞིག་བཏང་དགོས་ཡོད། ཨ་ནི་བཏང་དགོས་ཡོད་པ་མ་ཚད་ང་ཚོ་བོད་མི་ལ་ཡང་གདུང་སེམས་མཉམ་སྐྱེད་ཡག་པོ་ཞུ་རོགས་བྱེད་ཅེས་ཞུས་ཡོད་རེད། དེ་སོང་ང་ང་ཚོའི་དགོས་འདུན་ཡང་བཏོན་རྒྱུ་དེ་རེད། དེ་ནང་བཞིན་གྱི་ད་ང་ཚོའི་ཨ་ཞང་གི་འདི་ནང་བཞིན་གྱི་སྒྲུབ་ཡག་གི་རེ་བ་ཡོད་ལ། ཨ་ཞང་ཁོ་རང་གིས་བློས་གཏོང་གནང་པ་ནང་བཞིན་གྱི་ང་ཚོ་བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། རྒྱ་དམར་པོ་ལ་ཡང་ཁ་གཏད་བཅག་རོགས་བྱེད། སོ་སོ་གི་ཆོལ་ཁ་ཆོས་ལུགས་དང་ལྟ་བ་ལངས་ཕྱོགས་ལས་འདི་ནང་ཁོངས་ལ་ཕན་ཚུན་ཁ་གཏད་མ་བཅག་བྱེད། བསྟན་དགྲ་རྒྱ་དམར་ལ་ཡང་ཁ་གཏད་བཅག་རོགས་བྱེད་ཞེས་ང་ཚོ་བོད་པ་ཚང་མ་ལ་ཡང་རེ་སྐུལ་ཞུ་གི་ཡོད། Thank you, thank you. ཚེ་རིང་ང་ཚོ་བོད་འདི་རང་དབང་རང་བཙན་གཙང་མ་ལྡན་པའི་རྒྱལ་ཁབ་ཅིག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཐུབ་བྱེད་ཐུབ་བྱེད་རོགས་ཞེས་ཚང་མ་ལ་ཡང་སྨོན་ལམ་འདི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཚེ་རིང་། བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རང་བཙན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། ཡོད་རེད། ཨ་ནི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་བིལ་ཌིང་འདི་བྱས། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མེ་མཆོད་སྐུ་ལུས་མེ་མཆོད་ཕུལ་ས་དེ་དེ་རང་རེད་ཤག་དེ་ང་ཚོ་སྨོན་ལམ་ཅིག་བརྒྱབ། དེ་ནས་ང་ཚོ་ཕ་གི་མཱས་དེ་ལ་པཱརཀ་ཅིག་ཡོད་རེད་གསུངས་སོང་། དེ་ལ་ནི་སྐད་འབོད་རྒྱག་ག་འགྲོ་ཡ་རེད། བཀྲ་ཤིས་བདེ་ལེགས། Welcome to New York. མེ་མཆོད་ཕུལ་ས་ད་ག་རང་རེད་ཤག་ས་ཆ་ད་ག་རང་། ད་སྨོན་ལམ་རྒྱབ། སྨོན་ལམ་རྒྱབ། ཅག་ཅག་ཅག་ཨ་ནི་རྣམ་པ་ཚོ་སྨོན་ལམ་སྐྱོན་རོགས་གནང་། སྨོན་ལམ་རྒྱབ། ལོ། བཀྲ་ཤིས་བདེ་ལེགས། ལོ། ལོ། ཨ་མི་རི་ཀ་གསར་བྱོན་ཉུང་ཉུང་འདུག་ཨ། བཀྲ་ཤིས་བདེ་ལེགས། གསར་བྱོན་མ་རེད། ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། Oh! Oh my God! ཨོ་ག་དུས་ཆགས་རེད་རྒན་ཆེ། ང་དང་ལོ་གཉིས། Oh my God! བཀྲ་ཤིས་བདེ་ལེགས། ཨོ་བ། དེ་གཅིག་གསུངས་ན་ད། ང་ཚོ་TCV་ཚང་མ་ལ་གཅིག་གསུངས་ན། ངོ་སྤྲོད་ཤིག་གནང་ད། TCV་ཚང་མ་ལ་ངོ་སྤྲོད་ཤིག་གནང་ད། ཨོ་ལགས་སོ་ཐུགས་རྗེ་གནང་། Oh my God. ཐུགས་རྗེ་གནང་། ཨོ་ད། ཐུག་པ་དགའ་པོ་བྱུང་སོང་ད། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན་གྱི་རེད། ད་ང་ཚོ་འདི་ནས་མར་འགྲོ་ཡ་རེད་ཤག་ད་ང་ཚོ་སྐད་འབོད་རྒྱག་ས་དེ་ད་ལྟ་སྐུ་ལུས་དཔའ་བོ་གི་སྐུ་ལུས་མེ་མཆོད་བཏང་ས་ནས་ད་ལྟ་བྷི་ལོག་གཅིག་ཡར་འགྲོ་དགོས་ཡོད་ས་རེད། པཱརཀ་ཅིག་ཡོད་རེད་གསུང་གི་འདུག་ར། པཱརཀ་དེ་ལ་ང་ཚོ་ཚང་མ་ཕ་གིར་འཛོམས། ཨ་ནི་མཛད་སྒོ་དེ་ད་ག་རང་ལ་འགོ་བཙུགས་ཀྱི་ཡོད་ས་རེད། ང་ཚོ་མཛད་སྒོ་དེ་ཆུ་ཚོད་10་པ་ལ་འགོ་བཙུགས་ཡས་ཡིན་པའི་ཁུལ་རེད། ཡིན་ཡང་ད། ད་མི་མང་པོ་ཞིག་འཛོམས་ཤག་ལ། ཁ་ཡ་མི་འདུག་ངས་ཁྱོད་ཁ་ཡ་མ་རེད། ཨ་ལས་ད་འདི་ཟིན་ནས། ད་ང་ཐད་གཏོང་ལ་ད་ལྟ་ཕེབས་མཁན་དེ་ཚོ་དེ་ང་ཚོ་ནིའུ་ཡོག་ལ་ཡོད། ནིའུ་ཡོག་གི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བིལ་ཌིང་གི་མདུན་ལ་རེད་ཤག་ད་ལྟ་སྐུ་ལུས་མེ་མཆོད། དཔའ་བོ་གི་སྐུ་ལུས་མེ་མཆོད་བཏང་ས་གི་ས་ཆ་དེ་ལ་སྨོན་ལམ་ཅིག་བརྒྱབ། འདི་ནས་ད་ལྟ་སྐད་འབོད་བྱེད་ས་ལ་ཕར་གོམ་པ་བརྒྱབ་བསྡད་ཡོད་རེད། ཨ་ནི་ད་དེ་རིང་ཉིན་གང་འདྲ་བོ་ཅིག་ མཛད་སྒོ་བྱས། ཨ་ནི་དེ་ནས་མཛད་རིམ་ལ་མཛད་རིམ་དེ་འདི་ཡིན་ས་རེད། དེ་ནས་ཡང་གོམ་བགྲོད་ལ་ཅིག་འགྲོ། ཨ་ནི་དེ་ནས་དགོང་དག་སྨོན་ལམ་མཆོད་འབུལ་བྱས་རེད་ཤག། ནིའུ་ཡོག་ལའོ། ད་དེ་ཨོ་ད་དེ་ཕེབས་ཚར་ཤག་པ། དེ་ཆ་ཚང་གཙང་མ་ཞེ་པོ་ཅིག་ཡོད་གསུངས་འདུག་ར། ད་མི་མང་པོ་ཅིག་འཛོམས་ཚར་ཤག། མི་མང་པོ་ཞིག་འཛོམས་ཤག། ང་མདུན་ལ་འགྲོ་དགོས་ཟེར། འདི་ནི་མ་བྱས་པ། ང་འདི་ནི་ཡར་ཅིག་འགྲོ་དགོས། ལ། ག་པར་ཕེབས་ཀྱི་ཡོད་ལབ་ན། ང་ཚོ་ཞུ་ཞུ་ལ་ཡོང་དགོས། ཕལ་ཆེར་ན་མི་གཞན་དག་དེ་ཚོ་རོགས་པ་བྱེད་དགོས། ནི་ཡང་རོགས་པ་དེ་སངས་རྒྱས་ཀུན་ལ་ནི་རོགས་པ་བྱེད་མཁན་རེད་བ། ཞུ་ཞུ་བསྡད་དགོས་རེད། ག་ལ། བཀྲ་ཤིས་བདེ་ལེགས། ང་སྒྲོལ་མ་ཚེ་རིང་། ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པ། ལགས་ལགས། ག་ཡོད་མ་རེད། ག་ཡོད་མ་རེད། ང་ཚོ་དེ་དེ་འགྲིག་རེད་ད་འོང་། ག་ཡོད་མ་རེད། ག་ཡོད་མ་རེད། ག་གོ། ཁྱེད་རང་ཕེབས། ཁྱེད་རང་ཕེབས། So beside this physical and mind, there's some independent, permanent oneness, there's Atma. Then only Buddha Dharma, I'll say, ག་ཡོད་མ་རེད། ང་རྒྱབ་ལོགས་བསྡད་ན་འགྲིག་རེད། Independent, absolute self. རྒྱབ་ལོགས་བསྡད་ན་འགྲིག་རེད། According to the ཨ་ལས། Then Buddhist philosophy is nihilism. No creator, no God, and no independent self or Atma. But then, ད་མི་མང་པོ་ཞིག་ད། Buddhism, Anatma theory. And firstly, Buddha taught Anatma theory. And then, eventually, of course, Pali tradition also, you see, carry the message of Anatma. And then Sanskrit tradition, particularly Sanskrit tradition, you see, there are a lot of argument between the concept of Atma and Anatma. The purpose or reason of Anatma theory is try to tackle our emotion. One of my friend, one American, ད་ང་ཚོ་དེ་བུད་མེད་ལྷན་ཚོགས་ཊོ་རོན་ཊོ་བུད་མེད་ལྷན་ཚོགས་དེ་ཡོད་ད། When I first met him, his age already 84. བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ནི་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གྱི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོར་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་བྱང་ཆུབ་པ་ཞིག་སུ་ཞིག་དེ་བ་རང་ཡིན།